རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། མ་མཇལ་ཡུན་རིང་། དེ་རིང་གུས་མོ་ངས་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན། རྒྱུ་མཚན་གཉིས་ཡོད་འདུག་དང་པོ་དེ་ཨ་ནི་ད་ལྟ་ཡུ་ཊུབ་ནང་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་ས་ཕྱོགས་ག་བ་ག་སར་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ག་རེ་བྱས་ལབ་ཡིན་ན། གུས་མོ་ང་ལ་ཨ་ནི་ཉེ་ཆར་རང་སབ་སི་ཀ་རའི་བར་ཨ་ནི་10012་ཡིན་ན་1000་ཙག་ཙིག་རེད་ཤག་ག་འདྲ་མ་འདྲ་ཨ་ནི་བྱུང་སོང་། རག་སོང་ང་། ཨ་ནི་བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་མང་པོ་ཞུ་ཡ་ཡིན། རྣམ་པ་ཚོས་ཨ་ནི་གུས་མོ་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་། ཨ་ནི་རྣམ་པ་ཚོས་ངས་འདི་སྔོན་ཉི་མ་དེ་བ་བཟོས་པའི་བརྙན་ཐུང་ལ་དགའ་པོ་གནང་ཡ་དང་རྒྱབ་སྐྱོར་གནང་ཡ་དང་། ཨ་ནི་ག་འདྲ་མ་འདྲ་ད་རྒྱབ་སྐྱོར་གནང་བ་ལ་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གཉིས་པ་དེ་ག་རེ་ཡིན་ལབ་ཡིན་ན། ད་ཨིན་སི་ཊ་གྷ་རམ་ཡོད་རེད་པ། ཨིན་སི་ཊ་གྷ་རམ་ནང་ལ་ཨ་ནི་གྲོགས་མོ་མང་པོ་ཅིག་གིས་ང་ལ་སྒེར་གྱི་ཐོག་ནས་ཡི་གེ་བཏང་འདུག་མེ་སེ་ཇི་བཏང་འདུག་མེ་སེ་ཇི་བཏང་ནས་ཁོང་ཚོས་ག་རེ་ལབ་ཡོད་འདུག་ལབ་ཡིན་ན། རྣམ་དཔྱོད་རང་གདོང་ལ་ག་རེ་བྱུག་ཡོད། ངའི་གདོང་ཌ་རའི་སི་ཀིན་རེད། ཌ་རའི་ལབ་ཡིན་ན་ད་ཤ་ཚ་སྐམ་པོ་རེད་པ། ཤ་ཚ་སྐམ་པོ་རེད་ཤག་ཨ་ནི་ག་ལབ་རེད། ཤ་ཚ་སྐམ་པོ་རེད་ཤག་གདོང་ལ་གཉེར་མ་སླེབས་འདུག་ཨ་ནི་མིག་བར་ལ་སྐྲངས་སླེབས་འདུག་ཌཱག་སར་ཀལ་ལབ་ན་མིག་བར་ནག་པོ་ཆགས་སླེབས་འདུག་མིག་ཟུར་ལ་གཉེར་མ་འཁུམས་སླེབས་འདུག་ཨ་ནི་དེ་ནང་བཞིན་ད་རྙོག་དྲ་མང་པོ་ཡོད་རེད་པ། འོ་དེ་འདྲའི་མང་པོ་ཡི་གེ་བྲིས་མཁན་མང་པོ་ཞིག་འདུག་གྲོགས་མོ་མང་པོ་ཅིག་གིས་རང་ག་རེ་བེད་སྤྱོད་བཏང་ཡོད་དོ། དགོང་དག་མ་ཉལ་གོང་ལ་འདི་ཤོག་ཁོང་དང་ཁ་སྐོམ་སོང་། དགོང་དག་མ་ཉལ་སྔོན་ལ་ག་རེ་བྱུག་ཡོད། ཨ་ནི་ག་རེ་ག་རེ་བྱུག་ཡོད་ལབ་དྲི་བ་ལབ་རེད། ད་ཡི་གེ་བཏང་མཁན་མང་པོ་ཞིག་འདུག་ཨ་ནི་དེ་སྔོན་དུ་བ་ལས་ཀ་བྱས་བརྙན་ཐུང་བཟོས། འདི་སྐོར་བཤད་རག་མ་སོང་། དགོངས་འགལ་མེད་པ་ཅིག་ད་དེ་རིང་ཁ་སང་ང་ཚོ་ཚང་མ་ལོ་ནང་ལ་ཡོད་རེད་པ། དུས་ཚོད་མང་པོ་ཅིག་ཡོད་དུས་ཙམ་པས་ཨ་ནི་ངས་ད་བརྙན་ཐུང་བཟོ་དགོས་བཟོ་དགོས་བསམ། ད་ལྟ་བར་དུ་ལྷག་སོང་། དགོངས་འགལ་མེད་པ་ཅིག་ཨ་ནི་དེ་རིང་ངས་ང་ཉལ་ཁ་ལ་མོ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ག་ལབ་རེད། ག་རེ་ག་རེ་བྱུག་ཡོད་མེད། ཨ་ནི་འོ་དེ་རྣམ་པ་ཚོ་ལ་ཁྱུག་ཙམ་སྟོན་ཡ་ཡིན། དང་པོ་དེ་ངས་གདོང་བཀྲུ་ཡོད་པ། གདོང་བཀྲུ་དུས་ང་འདི་བྱུག་ཡོད་དེ་རྣམ་པ་ཚོ། The Body Shop གི་The Body Shop ནས་ཉོས་པ་ཡིན། ཚོང་ཁང་ནས། ཚོང་རྟགས་དེ་མིང་ལ་ཨ་ནི་Body Shop ལབ་ཡོད་རེད་པ། ཨ་ནི་འདི་Drops of Youth ལབ་ཡོད་འདུག་ཟིལ་དེ་དེ། འོ་འདི་འདྲ་རེད་ཤག་ག་རེ་བོ་སོབ་སོབ་རེད་ཤག་དང་པོ་དཀྲུག་དཀྲུག་ཞིག་བཏང་ར་ཨ་ནི་ཤེག་བྱེད་ལབ་ཡོད་འདུག་ཨ་འདྲ་རེད་ཤག་དེ་ཟིལ་ན་ང་ད་ལྟ་ཁྲུས་བརྒྱབ་ཚར་ཟིན། ད་ལྟ་དེ་བོ་སོབ་སོབ་རེད་ཤག་ཨ་ནི་ངས་འདི་ག་རེ་བྷ་ར་ཤི་ཕང་ཏོ་འདི་དང་པོ་མ་སཱ་ཇི་བཏང་དགོས་པ། ག་རེ་ད་ཕུར་ཐག་བཏང་དགོས་པ་འདུག་ཕྱིན། འདྲེ་ཕྱིན་ཕུར་ཐག་བཏང་། ཕུར་ཐག་འདི་བཏང་། སྐར་མ་2་བཏང་། ཨ་ནི་དེ་བྱས་ནས་ཆུ་བཤལ་ཞིག་བཏང་འདྲ་བྱེད་འདུག་དྲི་མ་དེ་དེ་ཧ་མོ་རྩི་ཤིང་དྲི་མ་འདྲ་ཞིག་ཁྱད་མཚར་ཞིག་འདུག་ཨ་ནི་ད་ང་Body Shop ལབ་དེ་བེད་སྤྱོད་བཏང་ནས་སྔོན་མ་བེད་སྤྱོད་བཏང་ནས་ལོ་དྲུག་བདུན་ཞིག་བེད་སྤྱོད་བཏང་ཡིན་བསམ་སོང་། ག་རེ་བྱས་ལབ་ཡིན་ན་ཁོང་ཚོས་སེམས་ཅན་མ་བསད་པ་བྱས། ཨ་ནི་སེམས་ཅན་སྒང་ལ་animal testing ལབ་རེད་པ། སེམས་ཅན་སྒང་ལ་ད་ག་རེ་ལབ་རེད། ང་ཚོ་བུ་མོ་དེ་ཚོ་བྱུག་ཡས་གདོང་སྒང་ལིབ་སི་ཊིག་གདོང་ཆོབ་ཏོ་བྱུག་ཡས་དང་གདོང་བྱུག་ཡས་དང་དེ་ཚོ་ཚང་མ་ལོ་ཚན་རིག་པ་དེ་ཚོས་བཟོ་དུས་ཙམ་པས་ཁོང་ཚོའི་ཕ་གི་ལ། ཁོང་ཚོའི་ཕ་གི་བཟོ་དུས་ཙམ་པས་ཨ་ནི་སེམས་ཅན་སྒང་དང་པོ་མི་ལ་མ་བཙོང་སྔོན་ལ་ང་ཚོ་ཀ་སི་ཊ་མར་ལབ་རེད་པ། མི་ལ་མ་བཙོང་ཚོང་ང་ཚོ་ཉོ་མཁན་དེ་ཚོ་ལ་མ་བཙོང་གོང་ལ་ཁོང་ཚོས་འདི་བྱེད་ཀྱི་ད། སེམས་ཅན་སྒང་ལ་བརྟག་དཔྱད་བྱས་འདི་བྱེད་དུས་ཙམ་པ་འདི་བྱེད་དགོས་མ་རེད་ལབ་འདུག་འོ་འདི་བྱས་ནས་ཨ་ནི་ངས་འདི་ཉོས་ཡིན་པ། འདི་ཤ་མེད་རེད་ལབ་འདུག་ཤ་མེད་ལབ་རེད་ད། 100%་percentage vegan ནས་བྲིས་འདུག་ཁྱང་ཐུང་ཡིན་ན་ཤ་དེ་ཚོ་ཡག་པོ་འདུག་འདི་ཤེལ་དམ་གཉིས་པ་དེ་རེད་དེ། འདི་ཚོ་རེད་ཤག་འདི་རྫོགས། འདི་བེད་སྤྱོད་འདི་ཉོས་ཡིན་པ། འདི་ཉོས་འདི་ཡག་པོ་འདུག་འདི་ཏིས་dry skin ལབ་ར་ཤ་ཚ་དཀར་པོ་མ་རེད་ད་སྐམ་པོ་ཡོད་རྒྱུ་དེ་ཚོ་ལ་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་གལ་སྲིད་ཉོས་པ་ཡིན་ན་འདི་ཡག་པོ་འདུག་ལབ་ནས། ཨ་ནི་འདི་ཡག་པོ་འདུག་ག་རེ། Vitamin C ག་ཅིག་འདི་ཞིག་འདུག་ཡང་Body Shop གི་འདི་རྫོགས་སོང་། འདི་ཕྱིན་རྗེས་ལ་ཉོ་དགོས་བསམ་སོང་། ལོག་ཌའུན་ང་ཚོ་ད་ཕྱི་ལོགས་བཏང་གི་རེད་པ། འོ་འདི་ཚར་སོང་ན་འདི་ཉོ་དགོས་བསམ་སོང་། འདི་ཁྲུས་ཁང་ནང་བཞག་ར་དཀར་པོ་འདྲ་ཆགས་འདུག་ཧ་མ་སོང་། འོ་འདི་བྱས་ནས་འདི་བྱས་ནས་ངས་ག་རེ་བྱས་ཡོད་ལབ་ཡིན་ན། འདི་བྱུག་ཡོད་པ། འདི་ག་རེ། དང་པོ་ད་གདོང་འཁྲུད་ཚར་བ། གདོང་འཁྲུད་ཚར་སོང་ཨ་ཅོ་གིས་འདུག་སེ་ཕྱིས་ཡས་རེད་ཤག་འདུག་སེ་ཕྱིས། འདུག་སེ་ཕྱིས་ནས་ཨ་ནི་ཤུགས་ཆེན་པོ་མ་ཕྱིས་བྱས། ང་ཚོ་གདོང་དེ་ཏིས་ཤ་དེ་པགས་པ་དེ་འདི་འདུག་ག་རེ་སེན་སི་ཊིབ་ལབ་ཡིན་ན་ཤ་དེ་ཏིས་རྨ་བཟོ་ཆོག་ཆོག་དང་སྐྲ་བོ་འདྲ་བོ་ཡོད་རེད་པ། འོ་བྱས་ནས་ཨ་ནི་ཤུགས་ཆེན་མ་ཕྱིས་བྱས་སོ་སོ་ཧ་ཡང་ཕྱིས་ཡོད། པགས་རྩ་ཕྱིས་ཡོད་ནང་བཞིན་མ་ཕྱིས་བྱས་འདུག་ ལྐུགས་ལེམ་བྱས་ར་ཆུ་དེ་ཚོ་ཨ་ནི་དེ་བཞག་གཞན་པ་མི་ཁ་ཤས་འདི་བྱས་ནས་ཕྱིས་འདུག་ཨ་ནི་མ་ཕྱིས་བྱས་སོ་སོའི་གདོང་གཅིག་ལས་ཡོད་མ་རེད་པ། འོང་བྱས་ནས་གདོང་གཅིག་ལས་མེད་དུས་ཙམ་པས་འདུག་བྱས་ནས་ཕྱིས་གལ་ཆེན་པོ་རེད། ཨ་ནི་ངས་ད་ལྟ་འདི་བེད་སྤྱོད་གཏང་གི་ཡོད། འདི་ག་རེ་ཟ། ཨེ་སི་ཊི་ལོ་ཌར་ལབ་དེ་ཆུ་རེད་ཤག་དེ་ང་གདོང་པ་སྐམ་པོ་ཞེ་དྲག་ཆགས་འདུག་གདོང་སྐམ་པོ་ཌི་རའི་སི་ཀིན་ཡོད་ར། ང་འོ་འདི་གཉེར་མ་འདུག་གཉེར་མ་འདི་ལས་འགོ་བཙུགས་འདུག་འོ་བྱས་ངས་དེ་ད་སོ་སོ་ཁ་ལོ་ར་གཞན་པ་ཅིག་ཉོས་པ་ཡིན་ན་ཡག་པོ་ཡོད་རེད་བསམ་སོང་། ངས་དེ་ཉོས་པ་ཡིན་པ། དེ་འདྲ་རེད་ཤག་དེ་ཆུ། དང་པོ་དཀྲུག་དཀྲུག་ཞིག་བཏང་ན་ཆུ་རེད་ཤག་ད་ལྟ་བརྙན་ཐུང་དེ་རིང་པོ་ར་ཆགས་ཡོད་རྒྱུ་དེ་ལས་ཨ་ནི་དགོངས་འགལ་མེད་པ་བྱེད། དེ་ཆུ་དེ་ངས་འདུག་བྱུག་པ་ལག་པ་ལ། ལག་པ་ལ་བྱུག་དེ་འདུག་ཕུ་རེ་ཤི་དེ་གདོང་དེ་གདོང་སྐམ་པོ་པགས་པ་སྐམ་པོ་དེ་ཚོ་ཡག་པོ་ཡོད་རེད་འགྲོ་ཤི་ལ་སི་ར། ཨ་ནི་འོ་འདི་ཉོས་ཡིན། མཇིང་པའི་སྒང་ལ་ཕུར། འོ་འདུག་བྱས། དེ་རིང་ཁ་སང་རྦད་དེ་དགོང་དག་གཉིད་ཤོར་མི་འདུག་ཆུ་ཚོད་5་ཙམ་ལ་མར་ཉལ་ཡོད་པ། ཨ་ནི་ཞོགས་ཀས་ཆུ་ཚོད་3་པ་ཙམ་ཡར་ལངས། ཞོགས་ཀས་ལོག་ཉིན་གུང་རྒྱབ། གཉིད་ཤོར་མི་འདུག་ཨ་ནི་དེ་རྗེས་ནས་ངས་འདི་ཉོས་ཡིན། ག་རེ། ཨེ་སི་ཊི་ལོ་ཌར་ལབ་འདི་ད་ལྟ། དགོང་དག་ཉལ་དུས་ཙམ་པས་འདི་ཞིག་ཏོ་ཞག་ག་རེ་ཞག་རྩི་མ་ར་སེ་རམ་སེ་རམ་ལབ་ཡོད་དོ། ད་བོད་སྐད་ནང་ཧ་མ་སོང་། རྒྱ་ཡིག་ནང་ཅིང་ཧྭ་ན་ཞིག་ལབ་ཡོད་དོ། བོད་སྐད་ནང་ཆུ་འགྲོ་ཞིག་ཏུ་སྣུམ་འགྲོ་ཞིག་ལབ་ནས་ཅི་ཟེར་རེད། གདོང་སྣུམ་གདོང་པགས་པའི་སྣུམ། ག་འདྲ་ལབ་ཡིན་ན་ཧ་མ་སོང་། ངས་སེ་རམ་ལབ་ཡོད་དོ། ཨེ་སི་འགྲོ་ཞིག་ཏུ་འདི་ཉོས་ཡིན་པ། འདི་ད་ལྟ་ཆུ་ནི་ཨོ་སི་འགྲོ་སོ། འདི་འདྲ་རེད་ཤག་ཁོང་ཚོ། དེ། མཐོང་གི་འདུག་གས། སེར་པོ་འགྲོ་ཞིག་འདུག་དེ། དེ་ངས་ག་འདྲ་བྱུག་ཡོད་ལབ་ཡིན་ན། དེ་ནས་ཏིས་ལིང་གི་ར་ཨ་ནི་འདུག་སེ་བྱུག་ཡོད། ཁ་ཤས་ལག་པ་ལ་བྱུག་འདུག་ཡང་ལག་པ་མ་བྱུག་བྱས་ཁ་ཐུག་གོ་གདོང་བྱུག་ཁ་ཤས་ལ་ནི་ཏིས་གོང་ཆེན་པོ་འདུག་འོང་བྱས་ནས། རྒྱུན་འཁྱོངས་བྱས་པའི་ཁུལ་དུ། དེ་རྒྱ་གར་ནང་ལ་བཙོང་ཡ་འདུག་གལ་སྲིད་ཁྱེད་རང་རྣམ་པ་ཚོ་ཉོ་སྙིང་བྲོ་གི་ཡིན་ན། དེ་དེ་གདོང་པ་སོབ་སོབ་འདྲ་ཆགས་ཡོད་འདུག་དགོང་དག་ངས་བྱུག་ར་ཉལ་ལམ། ད་ལྟ་ངས་གདོང་ཁ་ཁེ་གུ་བྱུག་མ་ད་ལྟ་ཆུ་དེ་བྱུག་སོང་། དེ་ཕྱི་སྔོན་ལ་ཁེ་གུ་བྱུག་མེད་ཁྲུས་རྒྱབ་ལས་ཡིན་པ་ཁ་ཐུག་ར། ནི་འོང་དུ་བྱས་དེ་བྱུག་ཚར་དུས་ཙམ་པས་མ་ས་ཇི་ལབ་ར་ཕུར་ཐག་བོད་སྐད་ནང་ལབ་ཡིན་ན་ཕུར་ཐག་ལབ་ར་ཕུར་མཉེད། ཕུར་མཉེད་ཡག་པོ་ཞིག་བཏང་བ་འདུག་ཕྱིན། འདུག་ཕྱིན། ཨ་ནི་སོ་སོའི་གདོང་དེ་ཏིས་ཡག་འགྲོ་གི་ཡོད་ར་ཧ་མ་སོང་། ང་ཡག་པོ་ཡོད་ཤ་ཚ་ཡག་པོ་ཡོད་འདྲ་དུ་ལབ་མེད་ད་ཡིན་ནའི་ལས་ང་ར་ག་རེ་བྱེད་ཡོད་མེད་དེ་དངོས་གནས་ཁོ་ར་སྟོན་གི་ཡོད་པ་ནམ་རྒྱུན་ག་རེ་བྱེད་ཡོད་མེད་དེ། ཨ་ནི་དེ། ཌི་རའི་སི་ཀིན་ཤ་ཚ་སྐམ་པོ་ཡིན་ན་དངོས་གནས་ཡག་པོ་འདུག་གལ་སྲིད་ཁྱེད་རང་ཤ་ཚ་སྐམ་པོ་ཡོད་ན་ད་དེ་བྱུག་ཡིན་ན་དངོས་གནས་དེ་ཕན་ནུས་ཡོད་རྒྱུ་ར་ཚོར་གྱི་འདུག་ཚོར་བ་ར་སྐྱེ་གི་འདུག་འོང་འདུག་སེ་རེད་ཤག་ནི་མང་པོ་ཞིག་བྱུག་མི་འདུག་དེ་འདྲ་ཅིག་ཉོས་མེད་དམ་འདྲ་ཅིག་ཉོས་པ་ཡིན་ན་ཟླ་བ་དེ་ཆུང་ངུ་དེ་ང་ཚོང་ཁང་དེ་འགྲོ་དུས་ཙམ་པས་ཆེ་དེ་རྫོགས་ཚར་འདུག་ཨ་ནི་ཆུང་ངུ་དེ་འདུག་དེ། དེ་ལས་ཆེ་ཏིས་ཆེ་ཞིག་འདུག་འོང་དེ་རྫོགས་ཚར་ཤག་ངས་འདི་ཉོས་ཡིན་པ་ཡང་འོང་དེ་ཏིས་གོང་ཆེན་པོ་འདུག་ཡིན་ནའི་ལས་ཡག་པོ་ཡོད་རྒྱུ་འགྲོ་ཞིག་ཚོར་གྱི་འདུག་ཡག་པོ་འདུག་བསམ་གྱི་འདུག་ཧ་མ་སོང་། དངོས་གནས་ཡོད་ན་ཧ་མ་སོང་། ད་འདི་བྱུག་ཡོད་པ་ཨ་ནི་ཨའི་ཀི་རིམ་ང་ཚོ་ད་རྒན་མོ་དགོས་དུས་ཙམ་པས་མིག་ནང་ལ་གཉེར་མ་ལེགས་ལེགས་འདུག་ལོ་ཆེར་ཆེར་ཆེར་འགྲོ་བ་འོང་ཆེན་གདོང་མིག་ལ་གཉེར་མ་ལེགས་ལེགས་འདུག་འོང་ཆེན་ངས་འདི་གཉིས་གཉིས་ཉོས་ཡིན་པ། འདི་ད་ངས་ཉོས་མེད། ང་ཉོ་དུས་ཙམ་པས་སེམ་པལ་ལབ་ར་ཁོང་ཚོས་རྔན་པ་སྤྲད་སོང་། རྔན་པ་ལབ་ར་ཁོང་ཚོ་ཅ་ལག་གསར་པ་ཐོན་འདུག་ག་འོང་འདི་ཡག་པོ་རུ་ཞིག་འདུག་འདི་ངས་ཉོས་ཡིན་པ། འདི་ག་རེ་དེ་འདིར་ཤི་ཨའི་ཀི་རིམ་མིག་ལ་བྱུག་ཡག་ཞག་རྩི། འོང་འདི་ཡག་པོ་འདུག་འདི་ཨའི་ཀི་རིམ། འདི་ཡག་པོ་ཞིག་འདུག་འདི་ག་ལ་ཡག་པོ་འདུག་ལབ་དགོས་རེད། དགོང་དག་ཉལ་དུས་བྱུག་ཡག་རེད་ཤག་འདི། ཁོང་ཚོས་དགོང་དག་ཉལ་དུས་འདི་ད་ག་དུས་ཡིན་ནའི་བྱུག་ན་འགྲིག་ཡོད་ས་རེད། ཡིན་གཅིག་མིན་གཅིག་དགོང་དག་དང་འདྲ་གལ་ཡོད་ས་མ་རེད། འདི་དགོང་དག་ཉལ་དུས་བྱུག་ཡག་རེད་བཟོས་ཤག་ཁོང་ཚོས། འདི་འདྲ་རེད་ཤག་དེ། འདི་ཁ་ཅིག་ར་འདྲ་དཀར་པོ་ར་ཞིག་འདུག་དེ། ངས་ཁ་ཐུག་གོ་ར་ཡང་མིག་སྒང་ལ་འདུག་སེ་བྱུག་འོང་འདུག་སེ་བྱུག་ཚར་བ་འདུག་ལག་པ་གཉིས། ལག་པ་གཉིས་པོ་རུ་མིག་འདི་ཟུར་དེ་ང་ཚོ་རྒན་མོ་རྒས་དུས་གཉེར་མ་སླེབས་འདུག་མི་ཁ་ཤས་རྐང་བཙུགས་ནས་བརྩི་གི་འདུག་ཨ་ནི་རྒན་མོ་རྒས་དུས་མ་རྒས་བྱས་རྒན་མོ་དེ་ཚོ་སོབ་སོབ་ཅིག་རྒས་སེམས་པ་སྐྱིད་པོ་ཞིག་བསྡད། ཨ་ནི་འདི་འདུག་བྱས་ནས་ མ་སཱཇ་ག་ལེ་ག་ལེ་བཏང་། ད་མཛུབ་གུ་གཅིག་མཛུབ་གུ་གཅིག་བྱས། མིག་ལ་དེ་བ་པགས་པ་དེ་སྐྱ་བོ་ཞེ་པོ་བྱས། ལམ་སང་ཁོ་རང་རྒན་གོག་ཆགས། རྒན་གོག་ཆགས་ལབ་རེད། རྒས་མགྱོགས་པོ་རེད་ཤག་ད་མིག་བ་པགས་པ་དེ་སྐྱ་བོ་ཡོད་ཙང་། དེ་མར་ལུག་སླེབས་ཡོད་ད། མི་ཁ་ཤས་ལུག་སླེབས་ཡོད་ད། མིག་དེའི་ཟུར་ལ་གཉེར་མ་སླེབས་ཡོད་ད། ང་དེ་ཡོད་དེ་གཉེར་མ་དེ་སླེབས་ཚར་ཤག་འོ་དེ་ཕྱིན་ནི་འདུག་ཕྱིན་ནི་དེ་ཕུར་ད་སྐར་མ་2་ད། གཉིས་ལྟ་ན་ཡག་པོ་ཡོད་རེད་ཟེར་གྱི་འདུག་འདུག་བྱས་འདུག་ཏི་ཏག་ཏག་ཏག་ལ་ཞུས་ཏེ་མཛུབ་གུ་གཉིས་ཡོད་ར་དེ་ཞུས་འདུག་ཏག་ཏག་ཏག་ལ་ཞུས་འོང་འདུག་སེ་རེད་ཤག་འདི་ཚར་སོང་ཨ་ནི། ལག་པ་ལ་ག་རེ་བྱུག་ཡོད་ལབ་ཡིན་ན་དགོང་དག་ཉལ་ག་ལ་མོ་ངས་འདི་བྱུག་ཡོད་དེ་བེ་བི་ཀི་རིམ། དགའ་ཤོས་ནང་ནས་དགའ་ཤོས། ད་འདི་བྱུག་ནས་རྦད་དེ་ཞེ་པོ་མང་པོ་འགྲོ་ཚར་རེད་བེ་བི་ཀི་རིམ། འོ་འདི་ལག་པ་བྱུག་ཡོད་པ་ལག་པ་སྐམ་པོ་ཞེ་པོ་ཞིག་འདུག་འདི་ཁྱེད་རང་རྣམ་པ་མང་པོ་མཐོང་ཡོད་ཀྱི་རེད། སྤུ་གུ་ཡོད་ཀྱི་དམིགས་བསལ་ཧི་མ་ལ་ཡ་རེད། ཧི་མ་ལ་ཡ་ལ་འདི་ཡག་པོ་རུ་ཞིག་འདུག་འོ་འདི་བྱུག་ཡོད། ལག་པ་ལ། ལག་པ་དང་གཟུགས་པོ་ལ། ཉལ་ག་ལ་མོ། དམིགས་བསལ་ད་ང་དེ་ཚོ་མང་པོ་བྱུག་ཡ་རྒྱུ་མཚན་ག་རེ་ལབ་ན་ཤ་སྐམ་པོ་རེད་བ། ཡང་པགས་པ། ཁ་ལོ་ད་ཌ་རའི་སི་ཀིན་རེད་བ། པགས་པ་སྐམ་པོ་སོང་ཙང་ཨ་ནི་ངས་དེ་ཚོ་བྱུག་ག་བྱུག་ཡ་འདྲ་མི་འདྲ། འོ་འདུག་བྱུག་ཚར་རེད། ནི་དགོང་དག་ནའིཊ། དགོང་དག་ཉལ་ག་ལ་མོ་ནའིཊ་རུ་ཊིན་ནི་ཞིག་ལོས་ད་ཨིན་ཇི་ན། དགོང་དག་ཉལ་ག་ལ་མོ་ལས་ཨ་ནི། མཐའ་མ་དེ་འདི་བྱུག་ཡོད་དེ་ཁོ་ན་རྣམ་པ་ཚོ་མཆུ་ཏོ་ལ། ལིབ་སི་ཊིག་མང་པོ་བྱུག་པ་རེད་བ། ཡང་ལིབ་སི་ཊིག་ལས་དེ་མཆུ་ཏོ་དམར་པོ་དེ་བྱུག་དུས་ཙམ་པས་པགས་པ་དེ་སྐམ་པོ་ཞེ་པོ་ཆགས་འདུག་ཨ་ནི་དགོང་དག་ཉལ་ག་ལ་མོ་དེ་ཐུང་ངུ་དེ། དེ་སི་ཊོ་བེ་རི། དེ་ཡང་བོ་ཌི་ཤོབ་ནས་ཉོས་པ་ཡིན། དེ་ག་རེ། སི་ཊོ་བེ་རི་ལིབ་བ་ཊར། ལིབ་མཆུ་ཏོའི་མར་བ་ཊར། བོད་སྐད་ནང་བསྒྱུར་བ་ཡིན་ན་ལིབ་བ་ཊར་རེད་བ། མཆུ་ཏོའི་མར་ལབ་ནས་ཁོ་ཚོ་ཐུང་ངུ་དེ་འོ་འདི་ཆུང་ཆུང་ཅིག་ལས་ཡོད་མ་རེད། དེ་ནང་ལོགས་འདི་རེད་ཤག་ཨ་ནི་ངས་འདུག་སེ་ལེན་ར། ཨ་ནི་མཆུ་ཏོ་ལ། མཆུ་ཏོ་འོ་འདུག་སེ་བྱུག་འོ་འདི་ཡག་པོ་འདུག་འདི་གཅིག་ཉོས་ན་མང་པོ་ཞིག་བཏང་འདུག་ངས་ཉི་མ་ནས་ཨོ་རྒྱུན་རིང་པོ་སྔོན་ནས་ཉོས་ཡིན་ད་ར། ནང་ལོགས་འདི་ཤ་པགས་པ་དམར་པོ་རེད་ད། ཡིན་ནའི་ནང་ལོགས་དམར་པོ་མ་རེད་ད། ནང་ལོགས་ལ་དཀར་པོ་རེད་ཤག་དཀར་པོ་མར་ནང་བཞིན། འོ་འདི་མཆུ་ཏོ་འདི་བྱེད་དུ་སོབ་སོབ་རེ་སོབ་རེ་བྱེད་དུ་ཞུ་གི། གཞན་པ་སྐམ་པོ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 ་དེ་ཡོད་དོ། འོ་བྱས་ནས་དེ་ནས་ང་ཚོ་དགོང་དག་ཉལ་ག་ལ་མོ། གལ་ཆེ་ཤོས་ནང་ཆེ་ཤོས། གལ་ཆེ་ཤོས་ནང་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན། ང་ཚོ་བུ་ཡིན་པ་ཡིན་ནའི་བུ་མོ་ཡིན་པ་ཡིན་ནའི་ལས། མི་མང་ཆེ་དགོང་དག་ཉལ་ག་ལ་མོ་ཁྲུས་མ་བརྒྱབ་པ་བྱས། ཨ་ནི་ཁ་ཐུག་སྒོར་ཉལ་ད། ཨ་ནི་རྐང་པ་མ་འཁྲུ་ཡས་ད་གཟུགས་པོ་མ་འཁྲུ་ཡས་དེ་འདྲ་གཙང་སྦྲ་ལབ་རེད་པ། གཙང་སྦྲ་ལབ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་མི་མང་པོ་ཅིག་འདི་ལབ་ད་དབྱིངས་ཚ་ལ་བུ་མོ་དེ་ཀྲོག་ཀྲོག་ཚ་ལབ་འདུག་ར། དངོས་གནས་བྱས་པ་ཡིན་ན་ད་སོ་སོ་དབྱིངས་ཤེས་ལབ་དེ་སོ་སོའི་སྒེར་གྱི་གཙང་སྦྲ་དེ་རེད་པ། གཙང་སྦྲ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་ཚོ་གདོང་དེ་ཚོ་བྱུག་ཡས་ད་དེ་ཚོ་ད་སོ་སོ་མི་སྒེར་གྱི་དབྱིངས་རེད་པ། དེ་ཚོ་བྱུག་ཕན་ཐོགས་ཡོད་ན་མེད་ན་ང་ཚོས་ཧ་གོ་མ་རེད། ཡིན་ནའི་ལས་ཕན་ཐོགས་སྲིད་པ་རེད། ཡིན་ནའི་ལས་ད་སོ་སོའི་སེམས་པ་རེད་པ། དེ་སོ་སོ་འདྲ་མཛེས་བཟོ་བྱས་གཙང་སྦྲ་བྱས་པ་ཡིན་ན་སེམས་པ་སྐྱིད་པོ་རེ་ཞིག་འདུག་པ། འོ་བྱས་ནས་བྱེད་དགོས་རེད། ཡིན་ནའི་ལས་གལ་ཆེ་ཤོས་ནང་ཆེ་ཤོས་དེ་ད་ཉི་མ་གང་ཚ་ཁྱེད་རང་ཞོགས་ཀས་ནས་ཅིག་ད་ལས་ཀ་ཆུ་ཚོད་9་པ་ནས་འགོ་ཚུགས་ཡོད་པ་ཡིན་ན་ཆུ་ཚོད་ད་དམིགས་བསལ་8་པ་དེ་བ་ཅིག་ནས་ཁ་ལག་བཟས། ཁ་ལག་བཟས་ནི་ད་ཞོགས་ཀས་ཁ་ལག་བཟས། དེ་ནས་ཇ་འཐུང་། ཡང་དེའི་བར་དུ་རྔན་པ་ཙག་ཙིག་བཟས། དེ་ནས་ཉིན་གུང་ཁ་ལག་བཟས། ཡང་རྔན་པ་ཙག་ཙིག་འགྲོ་བཟས། ནི་ཇ་འཐུང་། ཡང་དགོང་དག་ཁ་ལག་བཟས། ཨ་འདྲ་བྱས་ནས་ད་ང་ཚོ་ཁ་ནང་ལ་ད་ཁ་ལོ་འདྲ་མ་འདྲ་18་ཟ་དགོས་རེད་པ། འོ་བྱས་ནས་ནི་གལ་ཆེ་ཤོས་ནང་ཆེ་ཤོས་དེ་ནི་ཁའི་ནང་གཙང་སྦྲ་བྱེད་པ། སོ་འཁྲུ་ཡས་དེ་རེད་བསམ་འདུག་དགོང་དག་ཉལ་ག་ལ་མོ། ཨ་ནི་དེ་གཙང་མ་སོ་སོའི་སོ་འཁྲུ་ཡས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལ་ནི། དེ་བུ་ཡིན་པ་ཡིན་ནའི་རེད། བུ་མོ་ཡིན་པ་ཡིན་ནའི་རེད། སོ་སོའི་སྒེར་གྱི་གཙང་སྦྲ་དེ་བྱས་ཧ་ཅང་གལ་ཆེན་པོ་རེད་ཤག་དེ་ནང་བཞིན་གྱི་ང་ཚོའི་རྒྱུན་ལྡན་འཚོ་བ་ནང་ལ་ཤ་རྩ་ཡག་པོ་ཆགས་ཡ་ལ་ད་བྱུག་ཡས་དེ་ཚོ་གཅིག་པུ་མིན་པ། བྱུག་ཡས་དེ་ཚོ་ད་སོ་སོ་ད་དབྱིངས་ར་ཞིག་རེད་པ། མི་ཁ་ཤས་ཤ་རྩ་ཡག་པོ་ཞེ་དྲག་ཡོད་རེད། ད་དངོས་གནས་ཁོ་རང་དཔེ་ཆ་བཞག་ན་ངའི་ཨ་མ་ལགས། ཨ་མ་ལགས་ཁོ་རང་ཡིན་པ་ན་དཀར་པོ་དཀར་པོ་དམར་པོ་དམར་པོ་ཡོད་རེད། དཀར་སྟོན་དམར་སྟོན་ཡིན་ནའི་ལས་ཁོ་རང་གདོང་ལ་འདྲ་ཁེ་གོ་བྱུག་ན་མེ་བཙའ་གང་ཚ་བྱུག་ཡོད་ཀྱི་མ་རེད། ཡིན་སོ་སོ་སེམས་པས་ཁྱེར་བ་འདྲ་འགྲོ་སོང་ར་ཞིག་དང་གཅིག་ཉོས་གཅིག་བྱུག་བྱས་ན་སྐྱིད་པོ་ར་ཞིག་འདུག་པ། འོ་བྱས་ཡིན་ནའི་ལས་གལ་ཆེ་ཤོས་ནང་ཆེ་ཤོས་དེ་ནམ་རྒྱུན་རྟག་པར་ར་ཞིག་སོ་སོ་སོ་དེ་འཁྲུ་ཡ་བྱས། སོ་དེ་གལ་ཆེན་པོ་ཞེ་དྲག་འདུག་པ། གལ་སྲིད་ང་ཚོ་དགོང་དག་ཉལ་ག་ལ་མོ་སོ་མ་འཁྲུད་བྱས་སོ་ཁ་ཐུག་སྒོར་ཉལ་བ་ཡིན་པ་ཡིན་ན་ཁ་ ག་རེ་བྱེད་འདུག་ལབ་ཡིན་ན་སོ་ནད་པ་ཆགས་ཡ་དང་སོ་ན་ཡ་དང་། ང་ཉི་མ་སོ་འདི་ན་ནས་སོ་གཅིག་བཀོག་ཡིན་པ། འོ་འདི་མངར་མོ་ཟ་ཡ་མང་དྲགས་ནས། དགོང་དག་ཉལ་ལ་མ་སོ་ཏོ་བཀྲུ་གི་ཡོད་ད་ཡང་། ཨ་ནི་འོང་བྱས་ནས་ཨ་ནི་ནམ་རྒྱུན་སྐུ་ཞབས་ལགས་ཡིན་པ་ཡིན་ནའི་ཨ་ནེ་ལགས་ཡིན་པ་ཡིན་ནའི་རེད། ཁྱེད་རང་བུ་ཡིན་པ་ཡིན་ནའི་རེད། ཨ་ནི་བུ་མོ་ཡིན་པ་ཡིན་ནའི་ག་རེ་ནམ་དང་སུ་ཡིན་པ་ཡིན་ནའི་ལས་དགོང་དག་སོ་འཁྲུ་ཡ་དང་གདོང་འཁྲུ་ཡ་རྐང་པ་འཁྲུ་ཡ་ཡག་ཤོས་ཤོས་ནི་གཟུགས་པོ་གང་ཚང་བཀྲུས་བཞག་ན་ཡག་པོ་འདུག་འོ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལ། ནི་དེ་ནང་བཞིན་གྱི་ད་ང་ཚོ་བུ་མོ་དེ་ཚོ་ཡིན་པ་ཡིན་ན་སོ་སོ་ད་བུ་མོ་གཅིག་པོ་ཡིན་གྱི་མ་རེད། དེ་རིང་ཁ་སང་ནི་བུ་དེ་ཚོ་ཡིན་པ་ཡིན་ནའི་རེད། སོ་སོ་སྙིང་རྗེ་མོ་ཆགས་ཡ་ད་ཡག་པོ་མཐོང་ཡ་ཕྱིའི་རྣམ་པ་དེ་གལ་ཆེན་པོ་ཞེ་དྲག་རེད་པ། ཡང་ནང་སེམས་པ་དེ་གལ་ཆེན་པོ་རེད། དེ་ལས་དང་པོ་དེ་མི་ཡིན་འོ་ཙི་ཁྱེད་རང་བུ་དེ་སྙིང་དེ་ཡག་སྙིང་དེ་སྙིང་རྗེ་ལ་བུ་མོ་དེ་ཨ་མ་སྙིང་དེ་སྙིང་རྗེ་ལ་ལབ་མཁན་ཡོད་མ་རེད་པ། མི་ཨ་མ་ཕྱི་ལོགས་རྣམ་པ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནང་བཞིན་སོ་སོའི་ནང་ལོགས་ཀྱི་སེམས་པ་དང་ནང་ལོགས་ཀྱི་ཤེས་བྱ་ཡོན་ཏན་དང་ག་རེ་ཡིན་པ་ཡིན་ནའི་ལས་དེའི་ཐོག་ནས་ནི་ཡང་འབད་བརྩོན་བྱས་ཡར་རྒྱས་དང་གང་འདྲ་མི་འདྲ་བྱས་ནས་སློབ་སྦྱོང་བྱས་དང་འདྲ་ཡོད་རེད་པ། ནམ་རྒྱུན་གྱི་ཀུན་སྤྱོད་དང་བཟང་སྤྱོད་ལབ་རེད་པ། དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ནི་ཤ་ཚ་ཡག་པོ་ཆགས་ཡ་ལ་ཨ་ནི་ང་རང་ངོས་ནས་ཨ་ནི་ཆུ་བཏུང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ངས་རྟག་པར་ཆུ་འཐུང་གི་ཡོད་པ། ལས་ཀ་བྱེད་དུས་ཡིན་པ་ཡིན་ནའི་རེད། བོ་ཏོར་ཁ་ལོ་རེད། ཆུ་འཁྱེར་དང་ཇ་དམ་ནང་ལ་ཆུ་འཁྱེར། ང་ལས་ཀ་བྱེད་འགྲོ་དུས་ཙམ་པས་འདི་ནང་ལ་ཆུ་གང་ཚ་པོ་གང་བླུགས། ཨ་ནི་གྷི་རིན་ཊི་ལབ་རེད་པ། འདྲེ་བླུགས། མེ་ཏོག་པད་མ་དེ་འདྲས་དང་ཆུ་ཚ་པོ་མཉམ་དུ་བཏུང་འདྲ་བྱེད་ཀྱི་ཡོད། འོ་བྱས་ནས་ནི་ཆུ་ཚ་པོ་དེ་གལ་ཆེན་པོ། ཆུ་ཚ་པོ་བཏུང་ཡ་དང་ཆུ་ཚ་པོ་ལ་ཚ་པོ་ཚ་མ་ཁོ་ད་ཆུ་བཏུང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ལ། དེ་ནང་བཞིན་ཤིང་ཏོག་ཟ་ཡ་ད་དེ་རིང་ཁ་སང་ཤིང་ཏོག་ཞེ་དྲག་རག་མི་འདུག་ཡིན་ནའི་ལས་ནམ་རྒྱུན་རྔན་པ་ཙག་གི་ཙག་གི་ཉུང་ཟ་ཡ་དང་ཤིང་ཏོག་མང་པོ་ཟ་ཡ་དེ་འདྲ་བྱས་པ་ཡིན་ན་ཤ་ཚ་དེ་རང་བཞིན་མེད་པ་ཡག་པོ་ཆགས་རེད་བསམ་འདུག་དེ་ནང་བཞིན་ཤིང་ཏོག་སྐམ་པོ་ག་རེ་དེ་ག་ལབ་རེད། ཀེ་ཤུ་ནཊ་ལབ་ད་ཤིང་ཏོག་སྐམ་པོ་རྫོགས་འགྲོ་འདུག་ཤིང་ཏོག་སྐམ་པོ་ཟ་ཡ་དང་འདྲ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་བྱས་ཙང་དེ་རིང་བརྙན་ཐུང་གཟིགས་མཁན་གྱི་ཨ་ནི་གྲོགས་པོ་གྲོགས་མོ་དང་ཨ་ནི་སྐུ་མཆེད་དང་ཟ་ཆས་ཚང་མ་ལོ་བོད་རིགས་སྤུན་ཟླ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་བར་དུ་རྣམ་པ་ཚོས་ཨ་ནི་གུས་མོ་ང་ལ་རྒྱབ་སྐྱོར་གནང་ནས་ཨ་ནི་གསན་གཟིགས་བརྙན་ཐུང་ལ་གཟིགས་པ་དང་གསན་པ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་དེ་རིང་ངས་བརྙན་ཐུང་འདི་བཟོ་ཡའི་རྒྱུ་མཚན་དེ་ཨ་ནི་སབ་སི་ཀ་རའི་བར་1000་རག་སོང་ང་། བྱས་ཙང་1000་སྒང་ལ་རག་སོང་ང་དེ་རིང་ཁ་སང་། བྱས་ཙང་འོ་འདི་ཐུགས་རྗེ་གནང་མང་པོ་ལབ་ཡ་ཡིན། ཨ་ནི་ངས་ད་དུས་ཚོད་བཏོན་ནས་བརྙན་ཐུང་གང་མང་མང་བཟོ་ཐུབ་པའི་འབད་བརྩོན་བྱས་ཡིན། ཨ་ནི་ངས་མཚམས་མཚམས་ང་ད་དེ་རིང་ཁ་སང་ཊིག་ཊོག་དང་ཝི་ཅེཊ་མེད་པ་བཟོས། ཌི་ལིཊ་བཏང་མེད་པ་བཟོས། མར་སུབ་སུབ་ལབ་མཁན་མང་པོ་འདུག་ག་རེ་ངོ་དེབ་ནང་ཕེ་སི་བུག་ནང་ལ། ཡིན་ནའི་ལས་སྐད་ཆ་དྲང་པོ་བཤད་ཡོད་ན་ང་ཝི་ཅེཊ་བེད་སྤྱོད་གཏོང་གི་ཡོད། ག་རེ་ལབ་པ་ཡིན་ན་ནང་མི་ཡོད་རེད་པ། བོད་ནང་ནང་མི་དང་འབྲེལ་བ་བྱས་བྱས། དེ་ནང་བཞིན་ཊིག་ཊོག་དང་ཏིས་ཏིས་བེད་སྤྱོད་གཏོང་གི་ཡོད་པ། རྟག་པར་ད་བེད་སྤྱོད་ལབ་ནས་ང་རའི་པར་དང་འདི་གས་བླུགས་མེད། ཡིན་ནའི་ལས་ངས་ལྟ་གི་ཡོད། ག་རེ་ལབ་ན་བོད་ནང་ཡོད་རྒྱུ་འདྲ་སྙིང་རྗེ་མོ་འདུག་ཧོང་བྱས་ནས་སོ་སོ་ནང་འདི་བོད་ལ་ཡོད་ཙང་ཨ་ནི་ལྟ་གི་ཡོད། ངས་ད་ལྟ་བསུབ་མེད། འོ་འདུག་བྱས། ཡིན་ནའི་ལས་ནམ་རྒྱུན་ཅོ་ཅོ་ཨ་ཅག་དང་གྲོགས་པོ་གྲོགས་མོ་མཉམ་དུ་སྐད་བཤད་ཚང་མ་ལོ་ཝ་ཊི་སེབ་ནང་སྐད་བཤད་ཡོད་པ། ཨ་ནི་ཝ་ཊི་སེབ་དང་ཨིན་སི་ཊ་གྷ་རམ། ཕེ་སི་བུག་དེ་ཚོ་བེད་སྤྱོད་གཏོང་གི་ཡོད། འོ་བྱས་ནས་ཨ་ནི་ངས་ད་ལྟ་ཊིག་ཊོག་སྐོར་བཤད་རྒྱུ་མཚན་དེ་ག་རེ་ཡིན་ལབ་ཡིན་ན། ངས་ག་རེ་ཝི་མར་མར་ཨིན་སོ་རི་ཁོང་ད་ཡུ་ཊུབ་ནང་ལ་འོ་ཊིག་ཊོག་ནས་མར་བཤུ་རྒྱུ་ཡོད་རེད་པ། མར་ཌའུན་ལོཌ་ཕབ་ལེན་བྱེད་རྒྱུ་ཌའུན་ལོཌ་བྱེད་རྒྱུ་གི་བརྙན་ཐུང་མང་པོ་ཅིག་མར་འདུག་སེ་བླུགས་བཞག་ཡོད་པ། བླུགས་བཞག་ནས་ཨ་ནི་ངས་རྣམ་པ་ཚོ་ལ་འདུག་སེ་གཟིགས་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ལ། རྣམ་པ་ཁ་ཤས་ཀྱིས་གཟིགས་འདུག་ཨ། ངས་དེ་བླུག་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན། བོད་ནང་ཡོད་རྒྱུ་ན་ཨ་བ་རྣམ་པ་ཚོ་ཡིན་པ་ནས་མི་དེ་ཚོ་ཡིན་པ་ནས་ལས་བོད་སྐད་གཙང་མ་ཞེ་པོ་ཅིག་སྐད་ཆ་སྙན་པོ་ཞེ་པོ་ཅིག་བཤད་གནང་འདུག་ཡ། འོ་བྱས་རྣམ་པ་ཚོ་ནམ་རྒྱུན་ང་ཚོ་སྐད་ཡིག་ཅིག་སྦྱང་ཡ་ལ་དམིགས་བསལ་གྱི་ཨམ་ཅོག་ཉན་ཡ་དང་བྲིས་ཡ་དང་ཀློག་ཡ་དང་དེ་ཚོ་རེད་པ། ཡང་གལ་ཆེ་ཤོས་དེ། བྱས་ཙང་ཨམ་ཅོག་ཉན་པ་ཡིན་ནའི་སྐད་ཡིག་ཅིག་ཡར་རྒྱས་འགྲོ་ཡ་གི་ད་ཁ་ལོ་དགོས་མཁོ་ཆེ་ཤོས་དེ་རེད་པ། བྱས་ཙང་རྣམ་པ་ཚོས་ནི་དེའི་ཐོག་ལ་ནི་ཊིག་ཊོག་དེ་ཚོའི་བརྙན་ཐུང་དེ་ཚོ་ཐུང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 ་ཡག་པོ་འདྲ་ཡོད་རྒྱུ་ཡག་པོ་ཡོད་རྒྱུ་ཚང་མ་ལོ་ངས་འདི་ན་ང་རང་གི་ཡུ་ཊུབ་ནང་བླུགས་བཞག་ཡོད། བྱས་ཙང་རྣམ་པ་ཚོས་གལ་སྲིད་དུས་ཚོད་ཡོད་པ་ཡིན་ན་ནི་རྣམ་པ་ཚོས་གཟིགས་གཟིགས་གནང་དང་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ཨ་ནི་འོ་འདི་རེ་ཞིག་རེ་ཞིག་དེ་རིང་སྐད་བཤད། ཨ་ནི་སང་ཉིན་ནས་བྱས་ངས་དུས་ཚོད་བཏོན་ནས་རྣམ་པ་ཚོ་དང་ཨ་ནི་ཅི་འགྲོ་མི་འགྲོ་བཤད་ཡིན། རྗེས་མ་གི་ལེ་ཚན་ནང་རྣམ་པ་ཚོ་ག་རེ་གསན་སྙིང་བྲོ་འདུག་ཨ་ནི་བ་ལ་ཡི་གེ་བྲིས་བཞག་རོགས་གནང་། ངས་དེ་ལ་དཔག་པའི་ཨ་ནི་མར་བཤད་ཡིན། ཨ་ནི་དེ་རིང་གཟིགས་མོ་གཟིགས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བྱས་ཙང་གལ་ཆེ་ཤོས་དང་ཆེ་ཤོས་དེ་སོ་སོའི་འཕྲོད་བསྟེན་ལབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འཕྲོད་བསྟེན་ལབ་པ་ཡིན་ན་གཟུགས་པོ་བདེ་ཐང་རེད་པ། བདེ་ཐང་ལབ་ཡ་དེ་ནམ་རྒྱུན་གྱི་འཚོ་བའི་ནང་ལ་ཨ་ནི་གཙང་སྦྲ་ལབ་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་སོ་སོ་གཟུགས་པོ་ བཀྲུ་ཡས་དང་། མགོ་བཀྲུ་ཡས་དང་། ཨ་ནི་སོ་བཀྲུ་ཡས་དང་། ཨམ་སྲུ་ཡང་བསྐྱར་བྱེད་ཡས་དང་། བུ་མོ་ཡིན་པ་ཡིན་ན་ནང་ལོགས་གོན་ཡས་དེ་ཚོ་ཡང་སེ་ཡང་སེ་བརྗེ་པོ་རྒྱག་ཡས་དང་། དེ་ནང་བཞིན་གྱི་ཨ་ནི་ཁ་ལག་ཟ་ཡས་ཞིག་འདུག་ང་ཚོས་ད་junk food ལབ་ནས་མང་པོ་ཟ་བ་རེད་པ། འོ་འདི་ཉུང་ཟེར། ད་དེ་རིང་ཁ་སང་ང་ཚོ་ཡིན་པ་ཡིན་ན་lockdown ང་ཚོ་ད་ཕྱི་ལོགས་ཐོན་ཡ་ཡོད་མ་རེད་པ། བྱས་ཙང་ཕྱི་ལོགས་ཐོན་ཡ་མེད་པ་ཡིན་ནའི་ལས་སོ་སོའི་ནང་ལ་ཁ་ལག་འདྲ་མི་འདྲ་བཟོས་ཟ་ཡ། ད་བྱས་ཙང་ནི་junk food ཁ་ལག་ཟས་རིགས་གད་སྙིགས་ཀྱི་ཟས་རིགས་དེ་ཚོ་མེད་པ་ཡིན་ནའི་ལས་ནི་སོ་སོའི་ནང་ལ་འདྲ་མི་འདྲ་བཟོ་ཡ་འདུག་བྱས་ཙང་ནམ་རྒྱུན་ཁྱེད་རང་གལ་སྲིད་དུས་ཚོད་ཡོད་པ་ཡིན་ན་སོ་སོའི་ད་སྒྱིད་ལ་ཉན་པོ་མ་བྱས་བྱས་lazy སྒྱིད་ལ་ཉན་པོ་མ་གནང་བ་བྱས། སོ་སོའི་ངོས་ནས་ཡར་ལངས་ནས་ཁ་པར་འཕུར་བསྡད་པའི་དུས་ཚོད་འདི་ནང་ལ་ནི་ཁ་ལག་ཅིག་བཟོས་ཚར་འདུག་ཁ་ལག་ཅིག་བཟོས། ང་རང་ཡིན་པ་ཡིན་ནའི་དེ་རིང་ཁ་སང་ཁ་ལག་འདྲ་མི་འདྲ་བཟོས། འདྲ་ཀྲིང་མོ་དང་འདྲ་བཟོས་ནས་ནི་ཡག་པོ་ད་ཤེས་ཀྱི་ཡོད་མ་རེད། དེ་ལས་ནི་ཀྲིང་མོ་དང་ག་རེ་བཟོས་རེད། འབྲས་དང་ཚལ་ད་ང་ནམ་རྒྱུན་མང་ཆེ་ཟ་གི་ཡོད། ཀྲིང་མོ་དང་མོག་མོག་དང་། ད་ང་ད་ཤ་ཟ་གི་ཡོད་མ་རེད་པ། ཚལ་མོག་མོག་པ་ནིར། ཚལ་མོག་མོག་དང་འདྲ་བཟོས་འདྲ་བྱེད་ཀྱི་ཡོད་པ། འོ་འདི་བྱས་ནས་པ་ནིར། པ་ནིར་ལབ་ན་ད་ཕྱུར་ར་འདྲ་པོ་ཅིག་རེད། ད་གལ་སྲིད་ཁྱེད་རང་ནུབ་ཕྱོགས་རྒྱལ་ཁབ་ཡོད་པ་ཡིན་ན་ཧ་མ་གོ་ན་འོ་འདི་ཕྱུར་ར་མོག་མོག་དང་འདྲ་བཟོས་ནས་ཟ་གི་ཡོད་པ། ཨ་ནི་བྱས་ཙང་འདི་སྐྱིད་པོ་རེ་ཞིག་འདུག་ཁ་པར་འཕུར་བསྡད་ཡོད་ན་མིག་གཉིས་ན་གི་འདུག་འོ་འདི་བྱས་ནས་ནི་ཁ་པར་མ་འཕུར་བྱས་ནི་འདི་ནང་བཞིན་ང་བོད་ཡིག་སྦྱང་འདི་བྱེད་ཀྱི་ཡོད་པ། དེ་བོད་ཡིག་ནམ་རྒྱུན་དུས་ཚོད་སྟོང་པ་ལ་བོད་ཡིག་སྦྱང་འདི་བྱེད་ཀྱི་ཡོད་དེ། བོད་ཡིག་སྦྱང་། ཡིག་གཟུགས་དེ་ཡག་པོ་ཡོད་མ་རེད། དེ་ལས་ད་སོ་སོ་དུས་ཚོད་སྟོང་པ་ལ་བོད་ཡིག་སྦྱང་འདི་བྱེད་བསྡད་དེ་ཡོད། འོ་འདི་རེད་ཤག་ཨ་ནི་བྱས་ཙང་ཁྱེད་རང་ལྟད་མོ་གཅིག་པོ་ལྟ་མ་བསྡད་པ་བྱས། ཁ་པར་གཅིག་པོ་འཕུར་མ་བསྡད་པ་བྱས་ནི། བུ་དེ་ཚོ་མིན་དེང་སང་PUBGནང་ཞེ་པོ་ཅིག་རྩེ་གི་འདུག་དུས་ཚོད་ཚང་མ་འཕྲོ་བརླག་རེད་བསམ་གྱི་འདུག་ཨ་ནི་བྱས་ཙང་སོ་སོ་ལ་ཀླད་པའི་ནང་འཛུལ་ཡས་ཡོད་སྐྱོ་གི་ཁ་ལོ་ཕན་ཐོགས། མི་ཚེ་ནང་ཕན་ཐོགས་ཐུབ་པའི་ནི་ལས་ཀ་རེད། དུས་ཚོད་འདི་ལ་དུས་ཚོད་ཡག་པོ་འདི་བེད་སྤྱོད་བཏང་ཐུབ་ཡོད་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་བྱས་ཙང་དེ་རིང་སྐད་ཆ་མང་པོ་རེ་བྱས་སོང་། རྟག་པར་སྐད་ཆ་མང་པོ་ཡོད་རེད། ཨ་ནི་རྣམ་པ་ཚོ་ཨ་ནི་ཞོགས་ཀས་ཡར་བཞེངས་མཁན་ལ་ཞོགས་པ་བདེ་ལེགས་དང་། ད་ལྟ་མར་གཟིམ་མཁན་ལ་གཟིམ་འཇག་གནང་དགོས་ཞུ་ཡས་ཡིན། རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་དེ་རིང་ཁ་སང་ནད་ཡམས་འདི་རྐྱེན་གྱིས་ད་ཀོ་རོ་ན་བྷའི་རས་ལོ་ཏོག་དབྱིབས་ནད་དུག་འདི་རྐྱེན་གྱིས་མི་ཚང་མ་ལོ་ནང་བསྡད་སྡོད་རེད། གལ་སྲིད་ཁྱེད་རང་ཕྱི་ལོགས་ཐེབས་ཡིན་ན་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་གཟིགས། ཁ་རས་རྒྱབ་ཡས་དང་ཨ་ནི་ག་རེ་བྱེད་འོས་ནས་མེད་ནས་ཁ་རས་གཟབ་གཟབ་གནང་རོགས་གནང་། དམིགས་བསལ་གྱི་ཚལ་ཉོ་ག་དང་ཨ་ནི་ཐད་དུས་ཙམ་པས་ཁ་རས་གྱོན་ཡས་དང་། ད་མི་མང་ས་ལ་ད་ལྟ་འགྲོ་ད་ཆོག་མ་རེད། དེ་ལས་ག་ན་མ་ད་གཟབ་གཟབ་གནང་རོགས་གནང་། ང་ཚོ་བོད་མི་རིགས་ཀྱི་མི་འབོར་ཉུང་ཉུང་བྱས། མི་གཅིག་ལས་བར་ཆད་ཆེ་བ་ཡིན་ནའི་ལས་དངོས་གནས་དཀོན་པོ་སེམས་ཕངས་དགོས་ཡ་ཅིག་རེད་པ། བྱས་ཙང་རྣམ་པ་ཚོའི་ངོས་ནས་ཕྱི་ལོགས་ལ་ཐད་མ་དགོས་བྱུང་བ་ཡིན་ན་མ་ཐད་རོགས་གནང་། ཨ་ནི་བྱས་ཙང་ད་དུང་ཨོན་ལའིན་ང་ཚོ་དྲ་ཐོག་ནས་ཅ་ལག་ཉོ་གི་ཡོད་པ། ཁ་སང་ག་རེ་པི་ཛ་ཌི་ལི་ཝ་རི་མི་གཅིག་གིས་པི་ཛ་སྐྱེལ་མཁན་ཡོད་ར། པི་ཛ་སྐྱེལ་མཁན་མི་གཅིག་གིས་ན་ཚ་ནང་མི་ག་རེ་ཟ་མང་པོ་ཅིག་ལ་ན་ཚ་དེ་ཁྱབ་བཞག་འགྲོ་ཅིག་གསར་འགྱུར་ནང་འདུག་ཨ། ཡང་འོ་བྱས་ནས་ཁྱེད་རང་ངོས་ནས་གཟབ་གཟབ་གནང་རོགས་གནང་། གལ་སྲིད་ཁྱེད་རང་ཉོ་མེད་པ་ཡིན་ན་ཨ་ནི་ཡག་ཤོས་བྱུང་ན་མ་ཉོ་བྱས། གལ་སྲིད་སོ་སོ་ནང་ལ་ཅ་ལག་ཡོད་ན་ད་ཟས་རིགས་དེ་ཚོ་ཡོད་པ་ཡིན་ན། ཨ་ནི་དེ་རིང་ཁ་སང་ངའི་ཨོན་ལའིན་ག་རེ་དྲ་ཐོག་ནས་ཅ་ལག་ཉོ་ཡས་བྱུང་བ་འོ་འདི་ད་མཚམས་བཞག་ཡིན་པ། འདི་སྔོན་དུ་བ་འོ་ཙམ་ཉོས་ཡིན། ག་རེ་ཅང་སྐྱེད་ཀ་ལས་དོ་སྟབས་བདེ་པོ་ཞིག་འདུག་ཡིན་ནའི་ལས་ད་ད་ལྟ་མཚམས་བཞག་ཡིན། ཨ་ནི་ད་ལྟ་ཟ་ཡས་འགྲོ་ཡས་ཡོད་ནས་འོ་འདི་ཁྱེད་རང་གལ་སྲིད་ཡོད་པ་ཡིན་ན་ཨ་ནི་ཨོན་ལའིན་རེད། ཁ་ལག་ག་ནམ་ད་མི་གཞན་པ་ཕྱི་ལོགས་ནས་མི་ད་འདི་ལག་པ་ཐུག་ཡས་ད་འདི་གཟབ་གཟབ་གནང་རོགས་གནང་། ཨ་ནི་ཁྱེད་རང་དང་ཁྱེད་རང་གི་ནང་མི་ཚང་མ་ལོ་ཨ་ནི་བསམ་དོན་ལྷུན་གྱིས་འགྲུབ་པ་དང་ནད་མེད་ཚེ་རིང་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་གང་མང་ཡོད། ཨ་ནི་དེ་རིང་དམིགས་བསལ་གྱིས་ཨ་ནི་ང་ལ་སབ་སི་ཀ་རའི་བར་1000་སྒང་ལ་ཡོད་པའི་ཉི་མ་བཟང་པོ་དེ་ལ་ཨ་ནི་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་སོ་བཀྲུ་ཡས་མ་བརྗེད་རོགས་གནང་། ཨ་ནི་གཟིམ་འཇག་གནང་དགོས་ད་ང་ཉལ་ཡིན། རྣམ་པ་ཚོ་ཨ་ནི་མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། གལ་སྲིད་ཁྱེད་རང་ད་ལྟ་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ་ཞེས་པའི་རྟགས་དམར་པོ་རེད། རྟགས་དེ་ལེན་རོགས་གནང་། ཨ་ནི་མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། གལ་སྲིད་ཁྱེད་རང་མཇུག་མ་གི་ལེ་ཚན་ནང་བརྙན་ཐུང་ནང་ག་རེ་གསན་སྙིང་བྲོ་བ་ཡིན་ནའི་ལས་ང་ལ་བ་དེ་ཡི་གེ་བྲིས་གནང་དང་ངས་རྟགས་ལན་རྒྱབ། དེ་རིང་ཁ་སང་དུས་ཚོད་ཡོད་རེད་པ། འོ་བྱས་ནས་མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཞུ་བདེ་ཅང་གོ། སོ་ཡག་པོ་བཀྲུ་རོགས་གནང་། གད་མོ་བགད་རོགས་གནང་། སེམས་པ་ལྷོད་ལྷོད་བྱས་བཞུགས་རོགས་གནང་། ཐུགས་སེམས་སྤྲོ་པོ་བྱས་བཞུགས་རོགས་གནང་། བྱ་བ་ལམ་འགྲོ་ཡོང་པ་ཤོག་རྣམ་པ་ཚོ། ཨ་ནི་དངངས་སྐྲག་གནང་མ་རེད་ན་ཚ་འདི་ངོ་། སོ་སོ་སོ་ནང་ལྷོད་ལྷོད་བྱས་བསྡད་དེ་དང་གལ་ཆེན་མ་རེད། གཟབ་གཟབ་གནང་གོ་ངོ་། བཱའི་བཱའི། ཞུ་བདེ་ཅང་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ།